བོད་རྒྱལ་སྲིད་ཆོས་སྲིད་ཀྱི་འགན་བླང་ཡག་རོ། སྐུ་དུས་སྐུ་གོང་མ་དགུང་ལོ་18ནས་ཅིག་ལ་བཞེས་པ་རེད། ད་ང་ལོ་15་16ཅིག་ཙམ་ནས་གང་ལྟར་འགན་ཁུར་དུ་བབས་པ་རེད། ངས་འགན་ཁུར་བླང་ཡག་གི་དུས་ཚོད་འདི་ཨ་ནི་བོད་ལ་ཡ་རྒྱ་མིས་བཙན་འཛུལ་བྱེད་ཡག་གི་འགོ་ཚུགས་བྱས་དེའི་རྗེས་ལ་ཡ་ཨ་ནི་ངས་ད་འགན་ཁུར་བླངས་པ་རེད། 1950ཐམ་པ་ཕྱི་ཟླ་11པའི་ཚེས་17ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་16ལ་ཕེབས་སྐབས། བོད་ཀྱི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡོད། སྐབས་དེར་བོད་ཤར་ཕྱོགས་ནས་རྒྱ་ནག་གིས་བཙན་འཛུལ་བྱས་ནས། རྒྱལ་ཁབ་ཀྱི་གནས་སྟངས་ཛ་དྲག་ཆེན་པོ་ཆགས་རྗེས། བོད་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱིས་གསོལ་བ་རྩེ་གཅིག་ཏུ་བཏབ་པར་བརྟེན། ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་འདུག། ད་དེ་དུས་སྐབས་དེར་གནས་ཚུལ་ཛ་དྲག་ཞེ་པོ་ཆགས། ཆབ་མདོ་མདོ་སྨད་ད་དེ་ཁོངས་སུ་ཆ་ཚང་ཤོར་ཚར་བ་བྱས་རྒྱ་མིའི་ལག་པ་ལ། ད་བོད་ནང་གི་ཅིག་གནས་སྟངས་ཛ་དྲག་དང་དེ་འདྲ་ཡོད་པའི་སྐབས་ལ་སྐུ་མདུན་རང་ལ་ད་དགའ་བཞིན་སྤྲོ་བཞིན་བྱས་ནས་ཡར་ཕུལ་བ་ཅིག་ད་མ་རེད་དེ། ཨ་ཅེ་འུ་ཐུག་བྱས་ནས་ད་ཐུགས་འགན་བཞེས་རོགས་གནང་ཟེར་ཏེ། བྱས། སྐབས་དེ་དུས་བོད་པ་ཚོས་གཞས་ཅིག་བཏང་ཡོད་པ་དང་། ཏག་ཏག་རྒྱལ་པོས་བཟོས་སོ། སྟག་ལུང་བྲག་གིས་བཟོས་སོ། རྒྱལ་སྲིད་འཆམ་མེད་ཡབ་རྡོ་རྒྱལ་བའི་ཕྱག་ལ་ཕུལ་སོང་། བྱས་ཏེ་གང་ལྟར་སྐབས་དེ་ལ་ཡར་ཕུལ་བའི་སྒང་ལ་བཀྲ་ཤིས་ལོ་ལེགས་བྱས་ནས་ཡར་ཕུལ་བ་ཅིག་མ་རེད། ད་འགན་མ་བཟོད་པ་བྱས། དཀའ་ངལ་ཞེ་པོ་ཅིག་འཕྲད། ཨ་ཅེ་འུ་ཐུག་བྱས་ནས་ད་ཁྱེད་རང་རང་ལ་མ་གཏོགས་ད་དེ་མི་འདུག་ཟེར་ཏེ་ཡར་ཐུགས་འགན་བཞེས་རོགས་གནང་ཟེར་ཡར་གསོལ་འདེབས་ཞུས། ཨ་ནི་ཆོས་སྐྱོང་ཁག་གིས་སྐུ་མདུན་རང་ལ་ཡར་གསོལ་འདེབས་ཞུ་དགོས་ཀྱི་འདུག་ཞུ་ཡག་གི་དུས་ཚོད་ད་བྱས། ད་སྐུ་མདུན་ནས་ཐུགས་འགན་བཞེས་ཡག་གི་དུས་ལ་བབ་འདུག་ཟེར་ཏེ་གསོལ་འདེབས་ཞུས་པ་དེ་འདྲ་བྱུང་བྱུང་། རྒྱ་ནག་གི་དམག་གི་གནོན་ཤུགས་སླེབས་པ་དང་ཆབས་ཅིག་བྱས། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་སྲིད་ཕུལ་བའི་སྐབས་ལ་ཡ་ཆབ་མདོ་ཤོར་ཚར་བ་རེད། བྱས་ཙང་རྒྱལ་ཁབ་ཕྱེད་ཀ་ར་བ་ཅིག་ད་རྒྱ་མིས་དབང་བསྒྱུར་བྱས་ཚར་བའི་རྗེས་ལ་ར་ཆགས་དགོས་པ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོའི་ཆ་ནས་བྱས་པ་ཡིན་ན་16ལས་མ་ཕེབས་པ་ཡིན་ཙང་། ད་ལྟ་ཆབ་སྲིད་སྐུ་དབང་བཞེས་ཡག་གི་དགུང་གྲངས་ཀྱི་ཚད་18ཡིན་པ་ཡིན་ཙང་། ད་ལྟ་ལོ་གཉིས་སྒུག་དགོས་ཡག་གི་གནས་སྟངས་ལ་ཆགས་ཀྱི་ཡོད་རེད་དེ། གཙོ་བོ་བོད་ལྗོངས་ཚོགས་འདུ་ཆེན་པོ་དང་། དེ་དང་ཆབས་ཅིག་ཏུ་གཞུང་བསྟེན་དགྲ་ལྷ་དེ་ཚོ་འཕྲལ་དུ་ཆབ་སྲིད་སྐུ་དབང་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་ཡོད་ཟེར་ནས་ལུང་བསྟན་རིམ་པས་གནང་བ་ལ་བརྟེན་ནས། ཨ་ནི་གློ་བུར་ཛ་དྲག་ཅིག་ལ་ཡ་ཆབ་སྲིད་སྐུ་དབང་ཕུལ་བའི་གནས་སྟངས་དེ་འདྲ་བྱུང་བསྡད་ཤག། བོད་ཤར་ཕྱོགས་ནས་རྒྱ་དམར་གྱིས་དཔུང་འཇུག་བྱེད་ཤུགས་ཆེ་རུ་བཏང་བ་དང་། ཕྱི་ལོ་1951ཟླ་བ་5པའི་ཚེས་23ཉིན། རྒྱ་ནག་གིས་བཙན་དབང་འོག་གྲོས་མཐུན་དོན་ཚན་17ཟེར་བར་མིང་རྟགས་བཀོད་བཅུག་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དང་མཛའ་མཐུན་འགྲིག་འཇགས་ཡོང་ཐབས་དགོངས་པ་ཆེ་བཞེས་ཀྱིས་1954ལོར་རྒྱ་ནག་ལ་ཕེབས་ནས་རྒྱ་ནག་གི་འགོ་ཁྲིད་ཚོར་གྲོས་མོལ་གནང་ཡོད་པ་མ་ཟད། 1956ལོར་རྒྱ་གར་ལ་གནས་གཟིགས་ཕེབས་སྐབས། རྒྱ་གར་གྱི་སྲིད་བློན་ནེ་རུ་དང་གྲོས་འདྲི་གནང་རྗེས་ཞི་མཐུན་འགྲིག་འཇགས་ཡོང་ཐབས་དགོངས་བཞེས་ཀྱིས། བོད་ལ་ཕྱིར་ཕེབས་གནང་ནས་མུ་མཐུད་འབད་བརྩོན་ལྷོད་མེད་གནང་ཡོད། དོན་ཚན་17གྱི་ནང་ལ་ཡོད་པའི་དོན་དག་དེ་བྱས་ཏེ་དངོས་སུ་ལག་ལེན་བསྟར་ཡ་ཐུབ་པ་ཅིག་ཡོང་ཡག་གི་ཆེད་དུ། རྒྱ་ནག་གཞུང་དང་མི་ཚེ་མི་ཐུག་གི་ཐོག་ནས་བཀའ་མཐུན་རིམ་པས་གནང་བྱས། དེ་ནས་54 55ལ་ཡ་རྒྱ་ནག་ལ་ཆིབས་བསྒྱུར་གནང་ཡ་དང་། རྒྱ་མིའི་དབུ་ཁྲིད་མཐོ་ཤོས་ཚོ་དང་འབྲེལ་བ་གནང་ཡ་དེ་ཚོ་ཚང་མའི་ཐོག་ལ་ཡ་གང་ལྟར་གྲོས་མཐུན་དོན་ཚན་17གྱི་འབྲུ་དོན་ནི་མ་འགལ་བ་ཅིག་གི་ཐོག་ནས། བོད་ས་གནས་སྲིད་གཞུང་དེ་སྔོན་མ་ནང་བཞིན་གནས་ཐུབ་པ་ཞིག་དང་། བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་སྐྱེ་འགྲོའི་བདེ་སྐྱིད་ལ་ཡ་ཉེན་ཁ་མི་ཡོང་ཡག་གི་ཐབས་ཤེས་ད་ཡོད་རྒུ་རྩལ་སྤྲུགས་གནང་བ་རེད། ད་དེ་59འི་གནས་སྟངས་དེ་མ་ཆགས་ཀྱི་བར་དུ་སྐྱབས་མགོན་རིན་པོ་ཆེས་འབད་བརྩོན་གནང་ཡག་ལ་ཡ་ལྷོད་ཡངས་གང་ཡང་བྱུང་ཡོད་མ་རེད་བསམ་འདུག། ངས་བོད་ཀྱི་ཆབ་སྲིད་ཀྱི་འགན་ཁུར་བླངས་པའི་ཉིན་མོ་དེ་ནས་བཟུང་བ་ཅིག་གི་རྩ་བའི་ག་ཚོད་རེད་ད། རྒྱ་བོད་གཉིས་ཀྱི་སྐོར་ལ་ཡ་ད། གཉིས་ཕན་གཉིས་མོས་ཀྱི་ཐབས་ལམ་གྱི་ཐོག་ནས་དཀའ་ངལ་སེལ་ཡག་ཅིག་ལམ་ཁ་དེ་འདྲ་ཅིག་སྒང་ལ་ཕལ་ཆེར་ད་ངས་འགན་ཁུར་བླངས་པའི་ཉིན་མོ་དེ་ནས་ལམ་ཁ་ད་ག་སྒང་ལ་ཕྱིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དང་ཞི་མཐུན་འགྲིག་འཇགས་ཡོང་ཐབས་ཀྱི་དགོངས་བཞེས་གནང་ཡོད་ན་ཡང་། རྒྱ་ནག་དམར་པོའི་སྲིད་གཞུང་གིས་དེ་ལས་ལྡོག་སྟེ། བོད་ནང་དྲག་པོའི་ལས་གཞི་རྒྱ་སྐྱེད་བཏང་བར་བརྟེན། 1959ཟླ་བ་3པའི་ཚེས་10ཉིན། བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་མང་གིས་གཞི་རྒྱ་ཆེ་བའི་རང་དབང་སྒེར་ལངས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མུ་མཐུད་བོད་ནང་བཞུགས་རྒྱུར་ཐུགས་འགན་བྲལ་རྗེས། རྒྱ་གར་ཕྱོགས་སུ་ཉེན་གཡོལ་དུ་ཆིབས་བསྒྱུར་གནང་། རྒྱ་གར་ལ་བཙན་བྱོལ་ལ་ཕེབས་འབྱོར་ཟིན་མ་ཐག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་གནས་སྟངས་ངོ་སྤྲོད་ཆེད་མ་སུ་རིར་རྒྱལ་སྤྱིའི་གསར་འགོད་དང་པོ་དེ་སྐོང་ཚོགས་གནང་བ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཚོར་འབྲེལ་བ་གནང་རྒྱུར། སྣེའུ་ཤར་ཐུབ་བསྟན་ཐར་པ་ལགས་ཀྱིས་དབུ་ཁྲིད་པའི་ཕྱི་སྲིད་ལས་ཁུངས་གསར་འཛུགས་གནང་བ་དང་ཆབས་ཅིག་མཉམ་འབྲེལ་རྒྱལ་ཚོགས་སུ་སྐུ་ཚབ་ཆེད་གཏོང་གནང་། རྒྱ་མིའི་སྐུ་ཚབ་ནས་ཐོབ་ཐང་མེད་པའི་དབང་ཤེད་བྱས་སྐོར་སྲིད་ཚབ་གཉིས་ནས་དྲང་མཐུན་གྱི་བསམ་འཆར་བརྗོད་པར་བརྟེན་སྲིད་ཚབ་གཉིས་དབང་མེད་ལས་ཁུར་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་ཞིང་། 59་ནས་བྱས་བྱས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་ཚོ་བོད་དོན་སྐོར་ལ་ཞུ་སྐུལ་བྱས་ཏེ་འགོ་བཙུགས་གནང་བ་རེད། འགོ་བཙུགས་བྱས་བྱས་ཨ་ནི་1959 61 65་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་ཆེན་ནང་ལ་ཡ་བོད་དོན་ཐོག་ལ་ཡ་གྲོས་ཆོད་གསུམ་བཞག་ཐུབ་པ་རེད། ད་ག་ནང་བཞིན་གྱི་ད་ང་ཚོ་རྒྱལ་སྤྱིའི་ནང་ལ་བོད་ཀྱི་ད་འདི་ག་རེ་ཟེར་ད་གནད་དོན་འདི་ཁྲིམས་མཐུན་ཐོག་ལ་ཡ་ཨ་ནི་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་ཆགས་བྱས་བྱས་ཨ་ནི་International Commission of Jurists གིས་བོད་དོན་ཐོག་ལ་ཡ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། ད་ག་ནང་བཞིན་བོད་ནང་གི་རྒྱ་མིས་བཙན་འཛུལ་བྱས་ནས་གནས་སྟངས་ག་འདྲས་ཆགས་པ་རེད། ད་ལྟའི་གནས་སྟངས་ག་རེ་རེད་ཟེར་ཡ་དེ་འགྲོ་བ་མིའི་ཐོབ་ཐང་ལ་དཔག་པའི་དེ་སྙན་ཐོ་གཅིག་བཏོན་པ་རེད། སྟོན་ཐོ་འདི་ནང་ལ་གསལ་པོ་ག་རེ་བྲིས་པ་ཟེར་ན་ཨ་ནི་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རེད་ཤག་ཨ་ནི་རྒྱ་མིས་བོད་ལ་བཙན་འཛུལ་བྱས་བྱས་ཨ་ནི་བོད་ལ་ཡང་འགྲོ་བ་མིའི་ཐོབ་ཐང་གཏོར་བཤིག་བཏང་ནས་བོད་ལ་ཡང་བཙན་འཛུལ་བྱས་བྱས་ད་གང་བྱས་བོད་ནང་ལ་ཡང་རྒྱ་མིའི་གི་མནར་གཅོད་དང་འགྲོ་བ་མིའི་ཐོབ་ཐང་མི་འདུག་ཟེར་ཡ་དེ་སྙན་ཞུ་དེ་ད་འདི་ཚོ་དྲངས་ཏེ་དང་པོ་དང་པོ་འདུག་བ་ཆགས་བསྡད་ཡོད་རེད། ད་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན་ད། ང་ཚོ་དང་པོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་དང་དེ་ཚོ་བྱས་ནས་ང་ཚོ་རང་བཙན་རང་བཤད་བསྡད་ཀྱི་ཡོད་རེད། དེ་ནས་ནི་ནེ་རུས་ང་བཀའ་སློབ་ཚར་གཅིག་བཀའ་སློབ་གནང་ཡག་ཁ་ཐུག་ལ་ཡ། ད་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་དགོས་རེད། ཨ་མི་རི་ཀས་ཨེ་ནི་དམག་ཤུགས་ཀྱི་ཐོག་ནས་ཨེ་ནི་རྒྱ་དམག་བོད་ནས་མཐར་སྐྲོད་བཏང་ཐུབ་ཀྱི་མ་རེད་ད། ཨེ་ནི་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བཤད་དགོས་རེད། ནེ་རུས་འདི་གསུངས་སོང་། ཁ་ཡོད་ལག་ཡོད་རེད་ད། འཛམ་གླིང་རྒྱལ་ཚོགས་ལ་ཞུས་ན་ཕན་གྱི་མ་རེད། འདུག་ཟེར་ནས་ད་74་ལོ་ནས་ང་ཚོ་ཨེ་ནི་དབུ་མའི་ལམ་ཟེར་ཡ་དེ་རང་བཙན་རྩོད་ཡ་མེད་པ་བྱས། ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱེད་ཀྱི། ཨེ་ནི། རྒྱ་ནག་རྩ་ཁྲིམས་རང་ནང་ལོགས་ལ་གསལ་བསྡད་པའི་བོད་རིགས་ས་ཁུལ་ཚང་མ་ལོགས་ལ་ཐོབ་ཐང་འདྲ་མཉམ་ཅིག་གི། དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ད་ང་ཚོ་འདུག་སེ་གྲོས་ཐག་ར་བཅད་པ་རེད། དེ་དུས་དབང་རྡོར་ལགས་བྱས། ཨེ་ནི་ཚེ་དབང་རྟ་མགྲིན་ལགས་བྱས། ཀུན་གླིང་བྱས། བྱས་དེ་ཡི་དེ་རེད། སྙིང་རྗེ། ཚང་མས་བསམ་པ་རྣམ་དག་བྱས་བྱས། ང་ཚོ་ཨེ་ནི་འདུག་སེ་གཏན་འབེབས་བྱས་པ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་བོད་དོན་བདེན་མཐའ་གསལ་ཐབས་བྱེད་དུས་སྐབས་ལ། དབུ་མའི་ལམ་གྱི་སྲིད་བྱུས་གསུང་ཡ་དེ་ཐོག་མ་ང་ལ་བཀའ་གནང་དུས་སྐབས་ལ་68་ཀྱི་ལོ་ལ་རེད། 68་ཀྱི་ལོ་ལ་ང་ཌལ་ཧོ་སི་སློབ་སྤྱི་བྱས་ནས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཌལ་ཧོ་སི་བྱོན་གནང་དུས་སྐབས་ལ་དེ་དུས་དེ་རིང་སང་ཉིན་ནང་བཞིན་མཛད་བྲེལ་ཆེན་པོ་ཞེ་དྲག་ཡོད་མ་རེད། ཉི་མ་གཅིག་དཔེ་སྐུ་ལྷོད་ལྷོད་བྱས་ནས་ད་བོད་ཀྱི་མ་འོངས་པའི་གནས་སྟངས་བཀའ་གནང་དུས་སྐབས་ལ་ཡ། ད་ང་ཚོས་རང་བཙན་གྱི་ཚབ་ལ་རང་སྐྱོང་རྩོད་པ་ཡིན་ན། དེ་ཕལ་ཆེར་ལག་ལེན་འཁེལ་བདེ་བ་མེད་འགྲོ། ད་རང་བཙན་རྩོད་ནས་རྒྱལ་སྤྱིའི་གནས་བབ་ལ་ཆ་ལ་བཞག་པ་ཡིན་རེད། རྒྱ་ནག་རང་གི་གནས་བབ་ལ་ཆ་ལ་བཞག་པ་ཡིན་ནི་རེད། བོད་ཀྱི་ནང་གི་གནས་བབ་ལ་ཆ་བཞག་པ་ཡིན་ནི་རེད། དེ་ཕལ་ཆེར་ལག་ལེན་འཁེལ་ཡག་དང་དེ་ཡོང་ཡག་ཁག་པོ་མ་རེད་པས་ཟེར་ནས་འདུག་སེ་བཀའ་གནང་དུས་སྐབས་ལ། ང་རའི་བསམ་བློ་ལ་དེ་དུས་ཤོང་ཁག་པོ་བྱུང་། དེ་དུས་ང་ཚོ་ཚང་མ་ལ་རང་བཙན་རང་བཙན་ཟེར་ཡ་དེ་ཁོ་གཤིས་ཀ་རབ་ཞིག་འཇགས་བསྡད་ཡོད་རེད་བ། ཡིན་ནའི་དེ་ནས་རྗེས་སུ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་པའི་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་དངོས་གནས་རང་བླ་ན་མེད་པ་ཅིག་ཡིན་པ་དེ་ཨེ་ནི་གཞི་ནས་གསལ་རྟོགས་ཐུབ་པ་བྱུང་སོང་། 1967་ལོར་རྒྱ་གར་ནས་ཕྱི་ཕྱོགས་ལ་ཆིབས་བསྒྱུར་དང་པོ་གནང་བ་དང་། 1973་ལོར་ཡུ་རོབ་ལ་འཚམས་གཟིགས་དང་པོ་གནང་བ་དང་། དེ་རྗེས་ཨ་རིར་ཆིབས་བསྒྱུར་གནང་བ་ནས་བཟུང་། འདས་པའི་ལོ་60་ལྷག་གི་རིང་། འཛམ་གླིང་ཤར་ནུབ་རྒྱལ་ཁབ་མང་པོའི་ནང་ཆིབས་བསྒྱུར་གནང་ནས། ཐུགས་བསྐྱེད་དམ་བཅའ་བཞི་གཙོ་བཟུང་ཐོག་མཛད་འཕྲིན་བསྐྱངས་པའི་ཐུགས་བསྐྱེད་དང་འཕྲིན་ལས་ལ་བརྟེན་ནས། རྒྱལ་སྤྱིའི་ནང་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་རྟོགས་ཐུབ་ནས། བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་ལོ་རེ་བཞིན་གོང་མཐོར་སོང་ཡོད། དགོངས་པ་བཞེས་སྟངས་དང་དེ་ཚོ་ཁ་སོ་རེད། ཟབ་ཐག་ཆོད་ནས་དཔེར་ན་སྐབས་གཅིག་ལ་ཡ་ཡིན་པ། ད་ལྟ་སེ་ནེཊ་ནང་ལ་ཡ་སེ་ནེ་ཊར་པེལ་ཟེར་མཁན་བྱུང་སོང་ང་། ཁོ་རང་མིང་དེ་ཁོ་ཚོ་སེ་ནེཊ་ནང་གི་ག་རེ་ཕྱི་འབྲེལ་གྱི་སྡེ་ཚན་དེའི་ནང་གི་འགན་འཛིན་དེ་རེད་དང་། ཨེ་ནི་གིལ་མེན་ད་ལྟ་ཀོང་རེས་ ནང་གི་ཡང་དེ་རྒྱལ་སྤྱིའི་ག་རེ་ཡིན་ན་དེ་ཚོགས་ཆུང་གི་འགན་འཛིན་བྱེད་མཁན་དེར། ད་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཆའི་ནང་མི་ཤུགས་ཆེ་ཤོས་དང་གནད་ཆེ་ཤོས་གཉིས་ཀྱི་སྐུ་མདུན་ལ་ཡ་100%་མི་བློ་གཏད་བྱས་རྒྱབ་སྐྱོར་ཞུས་དེ་འདྲས་བྱེད་མཁན་གྱི་གནས་ཚུལ་ཆགས་དུས་ག་ནས་ཨ་ནི་རྦད་དེ་ག་ཚོད་རེད། ཐའེ་ཝན་དེ་བ་གི་སྲིད་དོན་པ་འགའ་ཤས་པ་ཧང་སང་ནས་རྒྱ་རི་རིན་པོ་ཆེ་བཀའ་འདྲི་ཞུས་པ་རེད་ཟེར། ང་ཚོ་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་དེ་ག་ས་རྒྱབ་སྐྱོར་རག་ཡ་དང་དེ་འདྲས་ལ་ཡ་ཨ་རི་སྒོར་ས་ཡ་མང་པོ་འགྲོ་སོང་བཏང་གི་ཡོད་དེ། དེ་འདྲས་ཁྱོན་ནས་ཡོང་གི་མི་འདུག་ག་ཟེར་དེ་འདྲས་ལབ་པ་ཅིག་ང་དྲན་གྱི་འདུག་བྱས་ཙང་སྐུ་མདུན་ད་ཕ་གིར་ཆིབས་བསྒྱུར་གནང་། དཔོན་རིགས་ཁག་དེ་གའི་མཇལ་འཕྲད་གནང་བྱས་ནས། ཁོང་ཚོས་དེ་འདྲའི་རྒྱབ་སྐྱོར་ཞུས་ཅིག་བྱས་པ་དེ་ཚོ་ད་ཐོག་མར་གྱི་ད་ལྟ་དེང་སང་གི་རྒྱབ་སྐྱོར་མུ་མཐུད་ཡོང་ཡག་དེ་ཚོ་གཞི་རྟེན་དེ་ད་དེ་དུས་ནས་བཏིང་གནང་བ་100%། ང་ཚོ་འབྲེལ་བ་བྱེད་ས་ཚོ་ནི་རང་དབང་ལུང་པ་རྒྱ་གར་འབྲེལ་བ་བྱས་ན་མ་གཏོགས་བྱེད་ཀྱི་མེད། བཀས་བཀོད་རྒྱུད་འཛིན་དང་མི་གཅིག་དབང་འཛིན་ཚོ་ལ་ང་ཚོ་འབྲེལ་བ་བྱེད་ས་ཁོ་རང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་འདི་གའི་རྒྱལ་ཁབ་ཚང་མ་ནང་ལོགས་རྒྱལ་བ་རིན་པོ་ཆེ་གི་ཞབས་མ་བཅགས་པ་ཡོད་མ་རེད་ད། ཞབས་མ་བཅགས་པ་དང་གནད་ཡོད་མི་སྣ་མ་བརྗེས་པ་དང་། ཡང་མིན་ན་གང་ལྟར་སྐུ་མདུན་ཆིབས་བསྒྱུར་གནང་བྱས་མང་ཚོགས་ལ་བཀའ་སློབ་ཡོད་ནའི་གང་ལྟར་ཅིག་ཞབས་རྗེས་ཆེན་པོ་ཅིག་བཞག་ནས་ཕེབས་ཀྱི་འདུག་བ། ཆིབས་བསྒྱུར་རེ་རེ་རེ་གནང་དུས་ཙམ་པ། སུ་མཇལ་བ་ཡིན་ནའི་ག་དུས་ནས་ད་ག་རང་རེད། སྔས་མ་ལོ་དེ་འདྲ་དེ་འདྲ་དེ་འདྲ་ཅིག་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་མྱོང་ཟེར་ནས། དེ་ཚོ་ཁོང་ཚོས་ཀྱི་དཔེ་སེམས་ནང་ལ་སྤྲོ་སྣང་དང་ཨ་ནི་ཅིག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཟེར་དུས་ད་བོད་ཟེར་ཡ་དང་རྒྱལ་བ་རིན་པོ་ཆེ་ཟེར་དུས་གཅིག་པ་བཟོ་འདྲ་ཅིག་ད་87བར་ལ་ང་ཚོ་རྒྱ་མི་མཉམ་དུ་ལ་ཐད་ཀར་འབྲེལ་བ་བྱས་ནས་ད་དོན་ཚན་ད་ཅིག་ད་ཞི་བདེའི་དོན་ཚན་ནང་གི་དོན་ཚན་ལྔ་ཟེར་ད་དེ་ནང་གི་ད་དོན་ཚན་ཁ་ཤས་ད་རྒྱ་མི་ལ་བཤད་ཡོད་རེད། ད་ཞི་བདེ་བསྟི་གནས་ཟེར་ད་དེ་དེ་དུས་རང་བཤད་ཡོང་བ་མེད་བསམ་དྲན་གི་བྱས། ད་དེ་མིན་ང་ད་སི་ཊོག་སི་བར་གང་ད་གྲོས་འཆར་ནང་ལ་བཏོན་བསྡད་ཡག་གི་དོན་ཚན་གཙོ་ཆེ་དེ་དེ་རྒྱ་མི་ལ་ང་ཚོས་བཤད་ཡོད་རེད། ལོ་ཁ་ཤས་དེ་རིང་ཐད་ཀར་འབྲེལ་བ་ཡོད་བསྡད་པའི་རིང་ལ་བཤད་ཡོད་རེད། 1978ལོར་ཏིང་ཞའོ་ཕིང་གིས་སྐུའི་གཅུང་པོ་རྒྱ་ལོ་དོན་གྲུབ་ལགས་བརྒྱུད་བོད་རང་བཙན་མ་ཡིན་པའི་གནད་དོན་གང་ཞིག་ལ་གྲོས་མོལ་བྱེད་ཆོག་ཅེས་ལན་འབྱོར་མཚམས། བོད་རྒྱའི་དཀའ་རྙོག་སེལ་ཐབས་རྒྱ་ནག་གཞུང་དང་གྲོས་མོལ་གནང་རྒྱུ་ཐུགས་བསྐྱེད་གནང་ནས། 1980ཐམ་པ་དང་83སོ་སོར་གྲོས་མོལ་གྱི་རྨང་གཞིའི་ཚོད་ལྟའི་ཆེད། ཆེས་མཐོའི་མི་སྣ་གསུམ་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གཏོང་གནང་མཛད་པ་དང་། 1979ནས་བཟུང་བོད་ལ་སྐུ་ཚབ་སྔ་རྗེས་བཏང་བ་དང་། བོད་ཕྱི་ནང་གཉིས་ནས་ཕན་ཚུན་གཉེན་འཕྲད་འགྲོ་འོང་འགོ་འཛུགས་བྱས་པ་མ་ཟད། བོད་ནས་སློབ་སྦྱོང་ཆེད་སློབ་ཕྲུག་སྟོང་ཚོ་འགའ་ཤས་འབྱོར་བ་དང་། རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་ནང་སློབ་གཉེར་བྱེད་མཁན་གྲྭ་བཙུན་སྟོང་ཚོ་མང་པོ་རྒྱ་གར་ལ་འབྱོར་ཐུབ་པ་བྱུང་ཡོད། དེ་ནས་སློབ་གཉེར་དགེ་བཤེས་ཐོན་པའམ། དགེ་བཤེས་ཆ་ཚང་ཐོན་མེད་ན་ཡང་ཅིག་སློབ་གཉེར་གང་འཚམ་བརྒྱབ་ནས་ཨ་ནི་རང་ཡུལ་ཕར་ཕྱིར་ལོག་བྱས་ཅིག་བསྟན་པའི་ཞབས་འདེགས་སྒྲུབ་མཁན་ཡག་ཐག་ཆོད་ཡོད་པའི་བཟོ་ཞིག་འདུག་བོད་ནང་ལོགས་ལ་ཡ་ད་ལྟ་དངོས་ཡོད་གནས་ཚུལ་རྟོག་ཞིབ་བྱེད་ག་ཚོགས་ཆུང་བཏང་ཡ་དང་། ད་ལྟ་བོད་རྒྱ་འབྲེལ་མོལ་ཡོང་ཡ་གི་རེ་བ་ཡོད་དང་མེད་དང་དེ་ཚོ་བཏང་ན་ཡང་དེ་ཚོའི་བརྒྱུད་ནས་ད་བོད་ནས་གསར་པ་མང་པོ་ཞེ་པོ་ཅིག་ཚུར་བཙན་བྱོལ་ལ་ཕེབས་ཐུབ་པ་རེད་བ། དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ཡོང་གི་འདུག་བ། ད་དགོངས་པ་བཞེས་སྟངས་དེའི་ཐོག་ནས། འདི་ཡོང་བ་ལ་བརྟེན་ནས་ད་ང་ཚོ་དེའི་སློབ་གྲྭ་ཚགས་ཚུད་འགྲོ་ཡ་བཙན་བྱོལ་ནང་ལོགས་ལ། ཨ་ནི་ཅིག་དགོན་པའི་ནང་ལོགས་ལ་དགེ་འདུན་པ་དང་བཙུན་མའི་གི་གྲངས་ཀ་དེ་མང་པོ་ཆགས་ཡ་གི་རྒྱུ་མཚན་གཅིག་དེ་བོད་ནས་ཚུར་ཕེབས་མཁན་མང་པོ་ཅིག་ཕེབས་ཡ་གི་གོ་སྐབས་བྱུང་བ་དང་། ཨ་ནི་བཙན་བྱོལ་ནང་ལོགས་ཡ་སྒྲིག་འཛུགས་ཚོ་ཤུགས་ཆེ་རུ་འགྲོ་ཡ་གི་གནས་སྟངས་ཚོ་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་པར་བརྟེན་ནས། ཨ་ནི་ཕེབས་ཐུབ་ཡོད་རེད་མ་གཏོགས་ཅིག་གལ་སྲིད་རྒྱ་ནག་གཞུང་གི་ངོས་ནས་དྲག་པོ་བྱེད་ཀྱི་བསྡད། ང་ཚོའི་ངོས་ནས་དྲག་པོ་བྱེད་བསྡད་པ་ཡིན་ན། ཨ་ནི་80གྲངས་ནང་ད་བོད་པ་ཚོ་ཚུར་ཡོང་ཐུབ་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དཀའ་རྙོག་སེལ་ཐབས་དེ་རྒྱ་ནག་གི་འགོ་ཁྲིད་ཚོར་འབྲེལ་བ་གནང་རྒྱུའི་དགོངས་བཞེས་གནང་ཡོད་པ་དང་། 1977ཙམ་ལ་སྔ་ཕྱི་མ་གཏོགས་རྒྱ་ནག་དང་འབྲེལ་བ་གནང་ནས། བོད་ཀྱི་དཀའ་རྙོག་དེ་གཉིས་སྨན་དབུ་མའི་ལམ་ནས་སེལ་ཐབས་གནང་རྒྱུར་ངོས་འཛིན་གནང་ནས། སྐབས་དེའི་འབྲེལ་ཡོད་ཚོར་དགོངས་ཚུལ་གསུངས་གནང་ཡོད་པ་རེད། རྒྱ་མིའི་ངོས་ནས་གཞུང་འབྲེལ་བྱས་ནས་སྐད་ཆ་བཤད་དུས་ བོད་ལ་དཀའ་ངལ་ཡོད་བསྡད་པ་ཅིག་ངོས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ཨ་ནི་དཀའ་ངལ་ག་རེ་ཟེར་ན་ཏཱ་ལའི་བླ་མ་དང་ཨ་ནི་བོད་མི་ག་ལ་གང་འཚམ་ཕྱི་ལོགས་ལ་ཡོད་བསྡད་པ་རིགས་དེ་ད་ང་ཚོ་སེལ་ཐབས་ཀྱི་བསམ་བློ་བཏང་དགོས་རེད། གཞན་བོད་ནང་ལོགས་ལ་ད་ཡར་རྒྱས་ཡག་ཐག་ཆོད་སྐྱིད་ཐག་ཆོད་བོད་པ་ཚོ་འདོད་པ་ཁེངས་བྱས་བསྡད་ཡོད་ཟེར་ནས་གཞུང་འབྲེལ་ཅིག་བཤད་དུས་འདི་བཤད་ཀྱི་ཡོད་རེད། ཡང་རྒྱ་མིའི་ལས་བྱེད་པ་དེ་འདྲའི་སྒེར་གྱི་ཐོག་ནས་ཐུག་དུས་ཙང་ནས་བོད་དཀའ་ངལ་ཡོད་རེད། དཀའ་ངལ་དེ་ང་ཚོ་སེལ་དགོས་ཡ་ཅིག་རེད། དཀའ་ངལ་སེལ་ཐབས་དེ་སྐད་ཆ་བཤད་ནས་སེལ་ཐབས་བྱེད་པ་ཞིག་རེད་ཟེར་ནས་དེ་དུས་ཕལ་ཆེར་ཡང་མིན་ཕུ་གིས་བཤད་ཡོང་གི་ཡོད། ཏེང་ཞའོ་ཕིང་གིས་བོད་རང་བཙན་མ་ཡིན་པའི་གནད་དོན་གང་ལ་ཡང་གྲོས་མོལ་བྱེད་ཆོག་ཅེས་ལན་འབྱོར་བ་ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་དེ་གྲོས་མོལ་ལམ་ནས་སེལ་ཐབས་གནང་རྒྱུར་རྒྱ་ནག་གི་འགོ་ཁྲིད་ཚོར་འབྲེལ་བ་གནང་ཡོད་པ་མ་ཟད། ༸གོང་ས་མཆོག་ནས་རྒྱ་ནག་འགོ་ཁྲིད་ཚོར་ཕྱག་བྲིས་སྔ་རྗེས་གནང་རྒྱུ་ཚུན་འབད་རྩོལ་ལྷོད་མེད་གནང་ཡོད་ན་ཡང་། དོན་དམ་གྱི་གྲོས་མོལ་བྱ་རྒྱུའི་རྣམ་འགྱུར་བསྟན་རྒྱུའི་ཚབ་ཏུ། 1981ལོར་ཧུ་ཡོ་པང་གིས་སྐུའི་གཅུང་པོ་རྒྱ་ལོ་དོན་གྲུབ་ལགས་ལ་ཏཱ་ལའི་བླ་མར་འཛིན་པའི་དོན་ཚན་ལྔ་ཞེས་པ་སྤྲད་ནས་བོད་དོན་དེ་༸གོང་ས་མཆོག་སྐུ་སྒེར་གྱི་གནད་དོན་ལ་བསྒྱུར་ཐབས་བྱས། རྒྱ་ནག་གི་བྱེད་ཕྱོགས་དེ་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནང་བོད་དོན་ལ་རྒྱབ་སྐྱོར་འཚོལ་ཐབས་ཀྱི་དགོངས་བཞེས་གནང་། བོད་པའི་ངོས་ནས་རེ་འདུན་རྡོག་རྡོག་རོབ་ཅིག་ད་འདི་དགོས་ཡོད་ཟེར་གསལ་པོ་བཤད་ཡ་ག་རེ་ཡོད་པ། ཨེ་ནི་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོས་རྒྱབ་སྐྱོར་བྱེད་བདེ་པོ་འདུག་དེ་འདྲ་བྱུང་བ་ཡིན་ན་ཡག་པོ་འདུག་བདེ་སྐྱིད་ཀྱི་དོན་དག་ཡིན། བདེ་སྐྱིད་ཀྱི་དོན་དག་ཡིན་ཟེར་ཚིག་འདི་སྤོམ་ཚིག་ཅིག་མ་གཏོགས་མེད་པ་ཡིན་དུས་ད་གསལ་པོ་ཞིག་དགོས་ཀྱི་ཟེར་ནས་ཨོ་འདུག་ཟེར་ད་བཤད་བསྡད་ཀྱི་འདུག་ད་ཕར་ཚུར་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ནས་དོན་དག་རྡོག་རྡོག་ཅིག་ཁ་ཡོད་ལག་ཡོད་ཀྱི་ཁོ་འབྲས་བུ་མ་ཐོན་པ་ཡིན་དུས་ཙང་ནས་ད་ཚུར་དེ་རྒྱལ་སྤྱིའི་སྒང་དེ་ད་བསམ་ཚུལ་དེ་མ་བཤད་ན་ད་ཐབས་ཤེས་ཧ་ལམ་མེད་བསྡད་པ་ཅིག་གི་ད་གནས་ཚུལ་ཆགས་ཡོད་དུས་ཙང་ནས་ཨེ་ནོ་ཁོ་གི་ཞི་བདེའི་དོན་ཚན་ལྔ་ཟེར་ཡ་དེ་ད་ཡོངས་གྲགས་བྱས་ནས་བཤད་པ་རེད། ཞི་བའི་དོན་ཚན་ལྔ་ཟེར་ཡ་དེ་ད་ཨ་ནི་དེའི་རྗེས་ལ་ཡ་སི་ཊ་རཱས་བྷག་གསུང་བཤད་ད་དེ་ཚོ་གནང་ནས་ད་ཕྱི་རྒྱལ་གྱི་ད་ལྟ་རྒྱལ་ཁབ་མང་ཆེ་ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱས་ལ་ད་ཁོ་རང་ཚོར་ཡ་སྟབས་བདེ་རུ་ཞེ་པོ་ཕྱིན་པ་རེད་བསམ་གྱི་འདུག་པ། དེ་འདྲའི་རྐྱེན་བྱས་ནས་བོད་པའི་གནས་ཚུལ་འཐབ་རྩོད་བྱེད་ཡ་དེ་ཨ་ནི་ཁོའི་གི་ད་ཐབས་ལམ། ཨ་ནི་མ་འོངས་དམིགས་ཡུལ། ཨ་ནི་དགོས་འདུན་དེ་གས་ཕར་གསལ་པོ་ཆགས་བྱས་ནས་དེ་འདྲས་གསལ་པོ་ཆགས་ནས་ཨ་ནི་འཛམ་བུ་གླིང་གི་མི་མང་གི་ད་འཛམ་བུ་གླིང་གི་ལྷག་པར་དུ་སྲིད་གཞུང་ནང་ལ་ཡ་གཞི་ནས་ད་ཁོ་གསལ་ཕྱིན་བྱས་ནས་ད་དངོས་གནས་རྒྱལ་བ་རིན་པོ་ཆེ་ད་ཅིང་གོང་དུ་ཞུས་པ་ནང་བཞིན་བྱས་ནས་བཀའ་གནང་ཡ་དེ་གས་དེ་མ་འོས་པ་ཅིག་དང་ཨ་ནི་ཡ་རྒྱུ་མཚན་མེད་པ་ཅིག་མ་ཡིན་པ་ཅིག་དངོས་གནས་དྲང་གནས་ཀྱི་འོས་ཤིང་འཚམས་པའི་གི་བོད་པ་ལ་ཡ་དགོས་འདུན་བཏོན་པ་ཅིག་དེའི་ཐོག་ལ་འཛམ་བུ་གླིང་སྲིད་གཞུང་ཐོག་ལ་ད་ཅིག་རྒྱབ་སྐྱོར་བྱེད་འོས་པ་ཅིག་དང་རྒྱབ་སྐྱོར་བྱེད་ཡ་གི་བྱས་པ་ཡིན་ན་ཨ་ནི་ཁོ་ཚོས་གི་བྱེད་རིན་ཆོག་པ་ཡོད་པ་ཅིག་ད་དེ་ངེས་པ་ཤུགས་ཆེར་ཕྱིན་ཡོད་རེད་བསམ་འདུག 1987ལོར་ཨ་རིའི་གྲོས་ཚོགས་སུ་ཞི་བའི་གྲོས་འཆར་དོན་ཚན་ལྔ་དང་དེ་རྗེས་ཡུ་རོབ་གྲོས་ཚོགས་སུ་བོད་རྒྱ་གྲོས་མོལ་གྱི་གྲོས་འཆར་སྐོར་གསུང་བཤད་གནང་རྗེས། རྒྱལ་སྤྱིའི་ནང་བོད་མི་མང་གི་མངོན་འདོད་གང་ཡིན་གསལ་བོ་བཟོ་ཐབས་མཛད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་འཐབ་རྩོད་དེ་འཚེ་མེད་ཞི་བ་དང་ཕན་ཚུན་གཉིས་ཕན་དབུ་མའི་ལམ་ནས་སེལ་ཐབས་ལ་འབད་བརྩོན་གནང་བ་དེར། ནོ་བེལ་ཞི་བའི་གཟེངས་རྟགས་ཚོགས་ཆུང་གིས་ངོས་འཛིན་ཞུས་ཏེ། 1989ལོའི་ནོ་བེལ་ཞི་བའི་གཟེངས་རྟགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་དང་། དེ་ཡིས་རྒྱལ་སྤྱིའི་ནང་བོད་དོན་ལ་རྒྱབ་སྐྱོར་དང་དོ་སྣང་གི་གནས་ཚད་མཐོ་པོར་སླེབས་ཐུབ་པ་བྱུང་ཡོད། གཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་གཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས་གཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་གཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནས་དེ་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེའི་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཨ་ནི་ད་རེས་ཡང་ད་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། ནོ་བེལ་གྱི་ཞི་བདེའི་གཟེངས་རྟགས་བཞེས་མཁན་དེ་གི་དེ་རྒྱལ་སྤྱིའི་མི་ཆགས་རེད་བ། གང་ལྟར་འཛམ་བུ་གླིང་ཡོངས་རྫོགས་ཀྱི་ཡིད་སྨོན་ཞུ་ས་གི་ཨ་ནི་འཛམ་གླིང་སྤྱིའི་གི་ཞི་བདེའི་བདེ་དོན་ལ་ཡ་ཨ་ནི་ཞི་བདེ་ལ་ཡ་གང་ལྟར་ཅིག་མཛད་རྗེས་ཆེན་པོ་ཡོད་བསྡད་པ་ཅིག་རྒྱལ་སྤྱིའི་ངོས་འཛིན་གྱི་རྣམ་པ་ཡོད་དུས་ག་ལ་ད་ནོ་བེལ་པིས་ལོ་རི་ཡེཊ་དེ་ས་གནས་ག་བ་ཡིན་ནའི་ ཆེ་མཐོང་ཞུ་དགོས་ཡ་ཅིག་དང་ངོས་འཛིན་ཞུ་དགོས་ཡ་ཅིག་ད་རྒྱལ་ཁབ་ག་ནས་ཡིན་མ་ཡིན་སྐད་ཆ་ཡོད་མ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་དེ་འབུལ་བ་ནས་བྱས་ད་སྐུ་མདུན་གྱི་མཚན་ཟེར་ནས་མི་འདུག་སྙན་གྲགས་ཟེར་ནས་མི་འདུག་དེ་འཛམ་གླིང་ནང་ལ་ཡ་ཧོབ་ཏེ་ཀ་ཆེན་པོ་ཞེ་པོ་ཆགས་ཡ་དེ་དེ་ནས་ཤུགས་རྐྱེན་ཞེ་པོ་ཐེབས་སོང་། དེ་དང་ཆབས་ཅིག་ཏུ་ད་ལྟ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཡ་དང་དེ་ཚོ་ཤུགས་ཆེར་ཞེ་པོ་ཕྱིན་སོང་། ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་དབུ་ཁྲིད་ལ་མཚན་གསོལ་བྱུང་བ་དང་ཆབས་ཅིག་ཨ་རིའི་སྲིད་འཛིན་རིམ་པ་དང་། འཛམ་གླིང་རྒྱལ་ཁབ་གཞན་གྱི་དབུ་ཁྲིད་ཚོས་མཇལ་འཕྲད་ཞུས་ཏེ། བོད་ཀྱི་དཀའ་རྙོག་སྐོར་ལ་བཀའ་འཁྲོལ་གནང་སྟེ། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་རྒྱལ་སྤྱིའི་ནང་རྒྱབ་སྐྱོར་ཤུགས་ཆེ་རུ་སོང་ཡོད། སྲིད་འཛིན་བུ་ཤི་སྐུ་བགྲེས་ནས་ཀྱི་སྐུ་མདུན་མཇལ་བ་འདི་གིས་ཨ་མི་རི་ཀ་གི་བོད་ཐོག་ལ་སྲིད་ཇུས་འདི་རིམ་པ་གསར་པ་ཅིག་ལ་ཆགས་བསྡད་པ་བྱས། དེ་གོང་དཔེར་ན་1942་དེ་བར་ལ་སྲིད་འཛིན་གྱིས་སྐུ་མདུན་ལ་ཕྱག་བྲིས་ཕུལ་ཡག་གི་འདི་བྱུང་ཡོད་རེད། དེ་གནས་སྟངས་ཁག་ཁག་ཆགས་པ་རེད། 91་སྲིད་འཛིན་བུ་ཤི་སྐུ་བགྲེས་པའི་མཇལ་བའི་རྗེས་ནས་ད་བར་དུ་ཨ་མི་རི་ཀའི་སྲིད་འཛིན་བཞི་སྐུ་མདུན་མཇལ་འཕྲད་ཞུ་བ་ཙམ་མ་ཟད། བོད་ཀྱི་གནད་དོན་ཐོག་ལ་ཁོ་རང་ཚོ་ལངས་ཕྱོགས་འགྱུར་བ་ཕྱིན་པ་དང་། ད་ག་ནང་བཞིན་དེས་རྐྱེན་པས་རྒྱལ་སྤྱིའི་ནང་ལ་ཡིན་ནའི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་མང་པོའི་རྒྱལ་ཁབ་དབུ་ཁྲིད་ཚོས་སྐུ་མདུན་མཇལ་འཕྲད་ཞུ་ཡ་ལ་སོགས་པ་ནུབ་ཕྱོགས་རྒྱལ་ཁབ་ཀྱིས་བོད་ཐོག་ལ་དོ་སྣང་བྱས་པ་འདི་ཆགས་བསྡད། རྒྱ་ནག་གཞུང་གིས་མཁྲེགས་བཟུང་ཁོ་ན་བྱས་པར་བརྟེན། ལོ་བཅུ་ཕྲག་གཅིག་ཙམ་གྱི་རིང་རྒྱ་ནག་གཞུང་དང་ཐད་ཀར་གྲོས་མོལ་ཆད་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ནི་གྲོས་མོལ་ཁོ་ན་ཡིན་པ་ཐུགས་བསྐྱེད་དང་། དབུ་མའི་ལམ་གྱི་བཞེངས་ཕྱོགས་ལ་འགྱུར་བ་མེད་པར་རྒྱལ་སྤྱིར་གསལ་བཤད་གནང་བ་མ་ཟད། རྒྱ་ནག་གཞུང་ལ་ཡང་བརྡ་ལན་གནང་བར་བརྟེན། ཕྱི་ལོ་2002་ལོར་སླར་ཡང་གྲོས་མོལ་འགོ་འཛུགས་བྱུང་སྟེ། ཕྱི་ལོ་2009་ཡི་བར་གྲོས་མོལ་རིམ་པ་དགུ་གནང་རྒྱུར་སྐུ་ཚབ་གཏོང་གནང་མཛད་ཡོད། གཙོ་བོ་2002་ལོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཚོགས་ཆུང་གཅིག་རྒྱ་ནག་ལོ་བསྐྱར་དུ་ཕེབས་ཐུབ་པ་གི་རྐྱེན་གཙོ་བོ་དེ། རྒྱལ་བ་རིན་པོ་ཆེ་དང་བོད་མིའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཨ་ནི་ཅིག་ཁུར་བླངས་ཏེ་འབད་བརྩོན་བྱས་ཏེ་ཨ་ནི་སྒོ་རྡུང་ས་ཡོད་ན་མེད་ན་ཚང་མ་ལ་སྒོ་རྡུང་ག་ཕྱིན་ཏེ་ཨ་ནི་འབྲེལ་བ་དེ་བསྐྱར་གསོ་བྱེད་ཐུབ་པ་རེད་བསམ་གྱི་འདུག་ཨ་ནི་དེ་སྒོ་རྡུང་བའི་སྐབས་ལ་ང་ཚོའི་ཕྱོགས་ནས་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། བོད་ཀྱི་དཀའ་རྙོག་དེ་ལོ་ཡུན་རིང་པོ་འདི་ག་ཅིག་ལ་སངས་ཐུབ་ཡོད་མ་རེད། ཨ་ནི་རྙོག་དྲ་དེ་རྒྱ་ནག་ལ་ཡིན་པ་ཡིན་ནའི་ཁེ་ཕན་ཁྱོན་ནས་མེད་པ་ཅིག་དང་། བོད་མི་ཡིན་ན་ཡང་ཨ་ནི་ཅིག་ཁེ་ཕན་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ལ་ད་རྙོག་དྲ་དེ་སངས་ཡག་དེ་ཕྱོགས་གཉིས་ཀ་གི་ཨ་ནི་དགེ་མཚན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྙོག་དྲ་དེ་སངས་ཡག་གི་ལམ་དེ་ནི་ཞི་མོལ་བྱས་དེ་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གི་དབུ་ཁྲིད་ལྷན་རྒྱས་ཡིན་གཅིག་མིན་གཅིག་གང་མགྱོགས་མགྱོགས་ཐུག་འཕྲད་གནང་དགོས་འདུག་ཞི་མོལ་འགོ་བཙུགས་དགོས། རྒྱུ་མཚན་དེ་བགྲངས་ཏེ་ད་ང་ཚོའི་ཕྱོགས་ནས་ཨ་ནི་ང་རང་ཚོ་བོད་མིའི་གི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་དང་སེམས་ཐག་ཉེ་མི་ཡོད་མཁན་གཞུང་དེ་ཚོ་ལ་ཡིན་ན་ཡང་འགྲེལ་བཤད་དེ་བརྒྱབ་སྟེ་ཨ་ནི་ང་རང་ཚོ་ལ་རོགས་པ་བྱེད་རོགས་བྱེད། ཞི་མོལ་འགོ་བཙུགས་ཐུབ་ཡ་དང་འབྲེལ་བ་གསར་འཛུགས་བྱེད་ཐུབ་ཡ་གི་རོགས་པ་བྱེད་རོགས་བྱེད། ཁྱེད་རང་ཚོ་གཞུང་གི་རྒྱ་ནག་ལ་འབྲེལ་བ་ག་དུས་བྱུང་པ་ཡིན་ན་ཡང་རྒྱ་ནག་གཞུང་ལ་བརྡ་ལན་དེ་ཨ་ནི་འབོད་སྐུལ་དེ་ཞུ་ཐུབ་པ་བྱེད་རོགས་བྱེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཚོས་རྒྱ་ནག་གི་འབྲེལ་ཡོད་མི་སྣ་དང་འབྲེལ་མོལ་སྔ་རྗེས་ཐེངས་དགུ་གནང་ནས་བོད་མིའི་མངོན་འདོད་གང་ཡིན་གསལ་བཤད་ཀྱིས་བསམ་ཤོག་ཡིག་ཆ་སྤྲད་ཡོད་ན་ཡང་། བསམ་ཤོག་ཡིག་ཆ་དེར་བདག་སྤྲོད་བྱ་རྒྱུ་ལས་ལྡོག་སྟེ། རྒྱ་ནག་གཞུང་གིས་དངོས་ཡོད་དང་མ་མཐུན་པའི་ཆ་རྐྱེན་བཏོན་པར་བརྟེན། ཕྱི་ལོ་2009་ཡི་ལོ་མཇུག་ཏུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་གྲོས་ཚོགས་སུ་གསུང་བཤད་གནང་ནས་བསམ་ཤོག་ཡིག་ཆའི་ནང་དོན་སྐོར་གསལ་བཤད་གནང་ཡོད་པ་རེད། ག་སོ་ད། Properly, Tibet issue will not go away. That message signal very important. Okay. བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡག་གི་ཡིག་ཆ་ རྒྱས་པོ་ཅིག་ད་ལྟ་ཡིག་ཆ་དེ་ནང་ལ་ང་ཚོའི་མངོན་འདོད་ཡོངས་རྫོགས་པ་དེ་གསལ་པོ་ཅིག་འཁོད་ཡོད་རེད། ཡིག་ཆ་དེ་སྤྲད་པའི་སྐབས་ལ་ཡ་རྒྱ་མི་ངོས་ནས་གསལ་པོ་ཅིག་ག་རེ་ལབ་ཡོད་རེད་ཟེར་ན། འདིའི་སྒང་ལ་སྐད་ཆ་བཤད་ནས་མོས་མཐུན་ཡོང་ཡག་གི་དོན་དག་ལ་སྔོན་འགྲོའི་ཆ་རྐྱེན་གཉིས་ཡོད་རེད། སྔོན་འགྲོའི་ཆ་རྐྱེན་དང་པོ་དེ། གནའ་སྔ་མོ་ནས་དུས་ཚོད་ངེས་ཅན་མེད་པའི་གནའ་སྔ་མོ་ནས་བོད་དེ་རྒྱ་ཁོངས་ཡིན་པ་རྒྱལ་བ་རིན་པོ་ཆེས་ཁས་ལེན་གནང་དགོས་ཀྱི་རེད། གཉིས་པ་དེ། བོད་རིགས་ཡོངས་རྫོགས་གཅིག་གྱུར་ཟེར་ཡ་དེ་ཡོང་ཐབས་ཡོད་མ་རེད། ཆོལ་གསུམ་བོད་རིགས་ཡོངས་རྫོགས་གཅིག་གྱུར་ཟེར་ཡ་དེ་ཡོང་ཐབས་ཡོད་མ་རེད། ད་ལྟ་དུམ་བུ་11་ལ་བགོས་པ་ནང་བཞིན་གྱི་ཁོ་འདུག་སེ་གནས་ཡ་མ་གཏོགས། གང་ཡིན་ཟེར་ན་དེ་ཡིས་རྒྱ་མིའི་མངའ་སྡེ་མང་པོ་ཅིག་གི་ཆ་ཤས་ལ་གཏོགས་པ་ཡིན་ཙང་མངའ་སྡེ་དེ་ཚོས་ཁས་ལེན་བྱེད་ཀྱི་མ་རེད། དེ་ཡིན་ཙང་གཅིག་གྱུར་ཡོང་ཡ་དེ་ཡོད་མ་རེད། ད་དེ་གཉིས་བྱས་དུས་སྐབས་དེ་གཉིས་ཆ་ལ་ང་ཚོའི་ངོས་ནས་ཁས་ལེན་བྱེད་ཐུབ་ཡ་མེད་པ་ཅིག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་དེ་གྲོས་མོལ་གྱིས་ཕན་ཚུན་ཞི་བདེའི་གྲོས་འཆར་ཡོང་ཐབས་ལ་འབད་བརྩོན་གནང་བར་བརྟེན། ཕྱི་ལོ་2007་ལོར་ཨ་རིའི་གྲོས་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་ཡོད་པ་དང་། སྐབས་དེར་ཨ་རིའི་སྲིད་འཛིན་བུཤ་མཛད་སྒོར་དངོས་སུ་ཞུགས་ནས་གཟེངས་རྟགས་ཕུལ་ཡོད་པ་དེ་ཡིས། ཨ་རིའི་གཞུང་མང་གཉིས་ཀྱིས་བོད་དོན་ལ་རྒྱབ་སྐྱོར་དང་། ༸གོང་ས་མཆོག་ལ་དགའ་གུས་ཆེན་པོ་བྱེད་ཀྱི་ཡོད་པ་དེ་འཛམ་གླིང་ལ་གསལ་སྟོན་བྱས་ཡོད་པ་རེད། གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་ཁྲིམས་ཅིག་ཡོད་རེད་བ། ད་འདི་ནམ་རྒྱུན་ཁྲིམས་འཆར་གཞན་པ་དང་མ་འདྲ་ཁྲིམས་འདི་ཁྲིམས་འཆར་འདི་ངོ་སྤྲོད་བྱེད་ཡ་རང་ལ་ཨ་རིའི་གྲོས་ཚོགས་འཐུས་མི་གསུམ་ཆ་གཉིས་ནས་རྒྱབ་སྐྱོར་དགོས་ཀྱི་རེད། འདིའི་རྐྱེན་པས་དཔེར་ན་གསེར་གྱི་གཟེངས་རྟགས་འབུལ་ཡག་ཁྲིམས་གཏན་འབེབས་གནང་བ་ཡིན་ན་ཁོ་རང་ངོ་བོ་ཤུགས་ཆེན་པོ་ཞེ་པོ་ཞིག་དང་འདི་གིས་ཨ་རིའི་ནང་ལ་ཆབ་སྲིད་ཀྱི་ད་རེད་མང་ཚོགས་ཀྱི་རྒྱབ་སྐྱོར་དེ་ག་ཚོད་ཡོད་མེད་གསལ་པོ་ཞེ་པོ་ཅིག་ཐོན་ཐུབ་ཡ་གཅིག་ཆགས་དེ་རེད། ད་གཉིས་པ་དེ་ལ་ཨ་རིའི་སྲིད་འཛིན་དེ་སྐབས་ཀྱི་སྲིད་འཛིན་ཇོརྗ་ཌབ་ལིའུ་བུ་ཤ་ཁོང་དངོས་སུ་ཕེབས་པ་དེ་ཕལ་ཆེར་གསེར་གྱི་གཟེངས་རྟགས་ཀྱི་ལོ་རྒྱུས་ནང་ཐེངས་དང་པོ་ཆགས་ཀྱི་མེད་འགྲོ། ད་ངས་ཏག་ཏག་ཞུ་ཡ་མེད། ཡིན་ནའི་འདི་དེ་སྐབས་སྲིད་འཛིན་བུ་ཤ་གིས་ཨ་རིའི་གྲོས་ཚོགས་ཀྱི་སྡིངས་ཆའི་ནང་ལོགས་ལ་ཕེབས་བྱས་ཏེ་དེ་སྐབས་གྲོས་ཚོགས་དེ་དམངས་གཙོ་ཚོགས་པས་འཛིན་གནང་ཡོད་རེད། དེ་ཡིན་དུས་ཕྱོགས་གཅིག་ནས་བོད་པའི་གནད་དོན་ཐོག་ལ་ཨ་རིའི་སྲིད་འཛིན་ཞིག་གིས་ཅིག་སྤྱི་ཚོགས་ཀྱི་སྡིངས་ཆའི་ཐོག་ལ་དངོས་སུ་རྒྱལ་བ་རིན་པོ་ཆེ་དང་དཔེར་ན་གྲོས་ཚོགས་ཀྱི་མཛད་གཙོ་ལྷན་དུ་ཕེབས་པ་དེ་ཐེངས་དང་པོ་ཅིག་ཆགས་ཐུབ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དང་མི་ཚེ་མི་ཐུག་གི་གྲོས་མོལ་བྱས་ནས་བོད་དོན་བདེན་མཐའ་གསལ་ཐབས་གནང་ཡོད་པ་དེར་དོན་དམ་པའི་དོན་འབྲས་བྱུང་མེད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་མཛད་འཕྲིན་ལ་བརྟེན་ནས། རྒྱ་ནག་གཞུང་གིས་བོད་དོན་ནག་བསུབ་གཏོང་ཐབས་ཇི་ཙམ་བྱས་ཀྱང་ལམ་ལྷོང་མ་བྱུང་བར་བོད་དོན་འཐབ་རྩོད་མུ་མཐུད་གསོན་པར་གནས་ཐུབ་ཡོད། སྤྱི་ཚོགས་ཀྱི་གནས་སྟངས། ལྷག་པར་དུ་ཡང་བོད་ཀྱི་རྩ་དོན་གྱི་ཆེད་དུ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་དོན་རྒྱལ་སྤྱིའི་ནང་ལ་ལོ་65་ཟིན་པ་ཕྱིན་པ་ཡིན་ན་ཡང་། ད་དུང་བས་གསོས་པ་གི་བཟོ་འདྲ་བྱས་བསྡད་ཐུབ་པ་དེ། རྒྱལ་བ་རིན་པོ་ཆེ་གི་མཚན་གྱི་བྱིན་རླབས། རྒྱལ་བ་རིན་པོ་ཆེའི་གསང་བ་གསུམ་གྱི་ཡོན་ཏན་གྱི་གཟི་བྱིན་རང་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་དབུ་ཁྲིད་མེད་པའི་བཟོ་འདྲ་ཅིག་ཡིན་པ་ཡིན་ན། བཙན་བྱོལ་བོད་མི་ཟེར་ཡག་གི་ངོས་འཛིན་ཁོ་རང་ད་ལྟ་རྦད་དེ་བརླག་ཚར་ཡོད་རེད་བསམ་གྱི་འདུག་རྒྱ་གར་གྱི་ནང་ལ་བང་ལ་དེ་ཤི་ནས་ཡོང་པའི་སྐྱབས་བཅོལ་བ་གྲངས་ཀ་ང་ཚོ་ལས་ཞེ་དྲག་མང་གི་རེད། ཤྲི་ལང་ཀ་ནས་ཡོང་པའི་ཏ་མིལ་གྱི་སྐྱབས་བཅོལ་བ་བོད་མི་སྐྱབས་བཅོལ་བ་ལས་ཞེ་པོ་མང་ཡོད་རེད། ཁོང་ཚོ་ལ་ཆབ་སྲིད་ཀྱི་མངོན་འདོད་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། རང་རང་སོ་སོ་ལ་ཡ་ཆབ་སྲིད་མངོན་འདོད་ཡོད་པ་ཤ་སྟག་རེད། ཡིན་ནའི་དེ་ཚོ་གང་གི་ཡང་བོད་མི་དང་མཚུངས་པ་ཅིག་གིས་བཙན་བྱོལ་བོད་མི་དང་མཚུངས་པ་ཅིག་གིས་ཆབ་སྲིད་དང་སྤྱི་ཚོགས་ཀྱི་ལས་དོན་མངོན་གསལ་དོད་པོ་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་བ། ང་རའི་ལས་དང་སྨོན་ལམ་དེ་འདྲ་ཞིག་གི་ཐོག་ནས། མདོ་སྨད་པ་ལྷ་མོ་དོན་གྲུབ་ཟེར་དེ། ཁོ་གང་ལྟར་མོས་གུས་ཆོས་ངན་ཞིག་གི་སྒང་ལ་ཡར་སྐྱེས་བྱས་འདུག་ས་རེད། བྱས་ཏེ། ད་ཕལ་ཆེར་ལ་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ། ཅིག་གང་ཡོང་ཅི་ཡོང་བྱས་པ་ཡིན་ལ། གང་ལྟར་ངའི་མི་ཚེ་འདི་གིས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཕན་ཐོགས་ངེས་ཅན་ཞིག་བྱུང་ཡོད་རེད། ཨ་ནི་ཁྱེད་བོད་རྒྱ་ཆེའི་མི་མང་གི་ཅིག་གི་ལྷག་བསམ་སྙིང་སྟོབས་ཨ་ནི་ཞུམ་པ་མེད་པ་ཅིག་གིས། ད་ལྟ་ཕན་ཆད་ལ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡང་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན།